This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བརྩེ་བའི་གསན་མཁན་རྣམ་པ་སྐུ་ཁམས་བཟང་། ད་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་འགོ་འཛུགས་ཀྱི་ཡོད། ང་རྡོ་རྗེ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོའི་བོད་ཟླ་2པའི་ཚེས་22དང་ཕྱི་ལོ་2018ལོའི་ཟླ་བ་4པའི་ཚེས་6རེས་གཟའ་སྤེན་པ་རེད། གཞུག་ནས་ངས་དེ་རིང་གི་ལས་རིམ་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། ཉེ་སྔོན་གསེར་ཁྲི་མངའ་གསོལ་ཞུས་པའི་སྨན་རི་ཁྲི་འཛིན་34པ་མཆོག་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་ཅིག་དང་། དེའི་རྗེས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ཡོད། བླ་བྲང་དགོན་པའི་དགེ་འདུན་པ་སྦྱིན་པ་རྒྱ་མཚོ་ལགས་རང་དགོན་དུ་འབྱོར་ཡོད་འདུག་པ་དང་། ཁོང་ལ་ནག་ཉེས་ཅི་ཡང་བཙུགས་མེད་པའི་སྐོར་གྱི་གནས་ཚུལ་ཞིག་ཡོད། མཇུག་ཏུ་མཚོ་སྔོན་ཞིང་ཆེན་ཡོངས་སུ་སྡེ་བའི་ཉེན་རྟོག་པ་སྟོང་ཕྲག་ཁ་ཤས་མངགས་ནས་མང་ཚོགས་ནང་ལྟ་རྟོག་བྱེད་བཞིན་པའི་སྐོར་ལ་གླེང་མོལ་ཞུས་པ་ཞིག་དང་བཅས་དེ་རིང་གི་ལས་རིམ་ཁག་ལ་གསན་རོགས་གནང་། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། ད་གསར་འགྱུར་བཤད་རྒྱུ། ཕྱི་ཚེས་6ཉིན་གྱི་སྔ་དྲོ་སྐྱབས་རྗེ་སྨན་རིའི་ཁྲི་འཛིན་34པ་མཆོག་གིས་བཞུགས་སྒར་རྡ་རམ་ས་ལ་རུ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་མཇལ་ཁ་ཞུས་འདུག། འདི་གའི་ས་གནས་གསར་འགོད་པས་སྐྱབས་རྗེ་རྒྱལ་བ་སྨན་རི་བའི་ཁྲི་འཛིན་34པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་ལ་གནས་ཚུལ་དེའི་སྐོར་བཅར་འདྲི་ཞུས་པར། རིན་པོ་ཆེ་ཁོང་ཉིད་ཀྱིས་གསུངས་དོན། སྨན་ཁྲི་འཛིན་34པའི་གི་ད་ཅིག་མིང་དེ་ངའི་མགོ་ལ་སླེབས་ནས། ད་དེ་སྐུ་མདུན་ལ་མཇལ་ཁ་ཞིག་བསམ་ན་སོ་སོ་བསོད་བདེ་བསོད་ནམས་རེད་བསམ་ནས། ཨ་ནི་དེ་རིང་མཇལ་ཁ་ཞུ་ཡ་རེད་མ་གཏོགས་ཟེར་དེ་ལ། མཇལ་ཁའི་སྐབས་སྐུ་མདུན་ནས་བོན་པོའི་དགོན་པར་བསླབ་པ་སློབ་གཉེར་ཧ་ཅང་ཡག་པོ་འདུག་པས་རྗེས་སུ་ཡི་རང་གནང་གི་ཡོད་ཅེས་དང་། ཡང་ཞང་ཞུང་སྨར་ཡིག་གི་སྐོར་ལ་ཞིབ་འཇུག་བྱེད་མཁན་ཡོད་མེད་བཀའ་འདྲི་གནང་ཡོད་པ་མ་ཟད། སྔོན་མ་རྡོ་རྗེ་གདན་སོགས་སུ་བོན་པོའི་དགེ་བཤེས་དང་གྲྭ་པ་རྣམས་ཕེབས་ནས་རྟགས་གསལ་བཏང་བ་དེ་དག་དཔེ་མི་སྲིད་པའི་ཡག་པོ་བྱུང་བའི་སྐོར་དང་། དེ་མིན་བོན་པོའི་ཕྱོགས་ནས་སྨན་རི་ཁྲི་འཛིན་འདེམས་བསྐོའི་ལམ་སྲོལ་ཧ་ཅང་ལེགས་པོ་འདུག་ཅེས་བསྟོད་བསྔགས་གནང་ཡོད་པ་སོགས་དང་། མ་འོངས་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་ཕྱོགས་བཅས་ཀྱི་ཐོག་བཀའ་མོལ་གནང་ཡོད་འདུག། སྐྱབས་རྗེ་སྨན་རིའི་ཁྲི་འཛིན་སྟོན་འཁོར་དང་བཅས་པ་ཟླ་འདིའི་ཕྱི་ཚེས་5ཉིན་གྱི་སྔ་དྲོ་བོན་གཞིས་སྨན་རི་དགོན་ནས་ཕེབས་ཐོན་གྱིས་ཕྱི་དྲོ་གངས་ར་ཉེ་འགྲམ་ནས་གཡུང་དྲུང་བོན་གྱི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་ཆོས་རིག་དྲུང་ཆེ་བསྟན་འཛིན་ལུང་རྟོགས་རྣམ་གཉིས་ཀྱིས་ཕེབས་བསུ་དང་བཅས་བཞུགས་སྒར་རྡ་རམ་ས་ལར་ཕེབས་སྐབས། བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་ལགས་འཚམས་འདྲི་ཞུ་བར་ཆེད་ཕེབས་གནང་ཡོད་པ་དང་། དེ་མིན་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་རྡ་ས་རུ་རིན་པོ་ཆེ་མཆོག་བཞུགས་སའི་གསོལ་མགྲོན་ཁང་ནང་འཚམས་འདྲིའི་མཇལ་བཅར་ཞུས་ཡོད་འདུག། སྐྱབས་རྗེ་སྨན་རིའི་ཁྲི་འཛིན་34པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་ནི་བོད་ཕྱི་ནང་གཉིས་སུ་གཡུང་དྲུང་བོན་གྱི་མདོ་སྔགས་སེམས་གསུམ་གྱི་གཞུང་ལུགས་དང་ཐུན་མོང་རིག་གནས་བཅས་པར་བསླབ་པ་མཐར་སོན་ནས། དཔལ་གཤེན་བསྟན་སྨན་རིའི་གླིང་དུ་རབ་འབྱམས་དགེ་བའི་བཤེས་གཉེན་ཆེན་པོའི་མཚན་རྟགས་བཞེས་གནང་བ་ཞིག་དང་། 2018ལོའི་ཟླ་བ་དང་པོའི་ཚེས་1ཉིན་བྱ་དཀར་གཡུང་དྲུང་བོན་གྱི་བསྟན་པའི་གཙུག་རྒྱན་སྨན་རིའི་ཁྲི་འཛིན་34པར་དྭགས་སྒྲས་བབས་ཏེ། ཉེ་སྔོན་ཕྱི་ཟླ་2པའི་ཚེས་20ཉིན་རྒྱལ་བ་སྨན་རི་བའི་གསེར་ཁྲིར་མངའ་གསོལ་ཞུས་ཡོད་པ་རེད། ལྷོ་ཀོ་རི་ཡའི་ཁྲིམས་ཁང་གིས་སྲིད་འཛིན་ཟུར་པ་ཕག་གོན་ཧེ་གིས་ལྐོག་རྔན་བླངས་པའི་ཉེས་འཛུགས་ཀྱིས་ལོ་24འི་རིང་བཙོན་འཇུག་གི་ཁྲིམས་ཐག་བཅད་འདུག། གཟའ་པ་སངས་ཉིན་ལྷོ་ཀོ་རི་ཡའི་ཁྲིམས་ཁང་གིས་ཡུལ་དེའི་སྲིད་འཛིན་ཟུར་པ་ཕག་གོན་ཧེ་གིས་སྲིད་འཛིན་གྱི་འགན་འཁུར་བའི་རིང་ལྐོག་ཟ་དང་ལྐོག་རྔན་བླངས་པའི་ནག་ཉེས་བཙུགས་པར་ཁྲིམས་གཅོད་བྱས་ཏེ། ལོ་24འི་རིང་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་དང་། སྲིད་འཛིན་ཟུར་པ་ཁོང་གིས་སྲིད་འཛིན་ལས་ཐོག་སྐབས་ཨ་སྒོར་ས་ཡ་བཅུ་གྲངས་ཙམ་གྱི་ལྐོག་རྔན་ཟོས་ཡོད་པ་ཁུངས་སྐྱེལ་བྱས་ཡོད་པ་དང་། ཁོང་ནི་ལྐོག་ཟ་རུལ་སུངས་ཀྱི་གནད་དོན་གྱི་དབང་གིས་སྲིད་འཛིན་ལས་ཡུན་མཇུག་མ་སྒྲིལ་གོང་གོ་གནས་སྟེང་གནས་དབྱུང་བཏང་བའི་སྲིད་འཛིན་ཐོག་མ་དེ་ཆགས་ཡོད་འདུག། ཕག་གོན་ཧེ་གིས་སྲིད་འཛིན་གྱི་དབང་ཆ་བེད་སྤྱད་ནས་ཁོ་མོའི་གྲོགས་མོ་ཆོའེ་སུང་སེལ་དང་ལག་འབྲེལ་ཐོག་ལྷོ་ཀོ་རི་ཡའི་བཟོ་ཚོང་ཁང་སམ་སང་དང་ལོ་ཊེ་སོགས་ནས་ལྐོག་རྔན་ཀོ་རི་ཡའི་སྒོར་མོ་དུང་ཕྱུར་23ལྷག་བླངས་ཡོད་པ་དང་། དེ་དག་མང་ཆེ་བ་ཁོ་གཉིས་ཀའི་ཁྱིམ་རྒྱུད་ཀྱི་ཐེབས་རྩའི་ཐོག་བེད་སྤྱོད་བྱས་ཡོད་ལུགས་གནས་ཚུལ་ནང་བཀོད་འདུག། ད་ལྟ་ལོ་66ཡིན་པའི་ལྷོ་ཀོ་རི་ཡའི་སྲིད་འཛིན་ཟུར་པ་ཁོང་ན་ནིང་ཕྱི་ཟླ་3པའི་ཚེས་31ནས་འཛིན་བཟུང་བྱས་པ་དང་། ཁོ་མོས་ནག་ཉེས་ཁས་ལེན་བྱས་མེད་པ་རེད་འདུག། སྲིད་འཛིན་ཟུར་པ་ཕག་གོན་ཧེ་2012ལོར་སྲིད་འཛིན་དུ་འོས་འདེམས་བྱུང་ཡོད་པ་དང་། ཁོང་ནི་ལྷོ་ཀོ་རི་ཡའི་ལོ་རྒྱུས་ཐོག་བུད་མེད་སྲིད་འཛིན་ཐོག་མ་དེ་ཡིན་པ་རེད། ཉེ་ཆར་རྒྱ་ནག་གཞུང་གི་གསང་བའི་ལས་ཁུངས་ཀྱིས་གསང་བའི་སྒོ་ནས་བཀག་ཉར་བྱས་པའི་མདོ་སྨད་བླ་བྲང་དགོན་པའི་དགེ་འདུན་པ་སྦྱིན་པ་རྒྱ་མཚོ་ལགས་ཕྱིར་གྲྭ་ཤག་ཏུ་འབྱོར་ཡོད་པའི་སྐོར། བལ་ཡུལ་ན་ཡོད་པའི་འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་གནས་ཚུལ་བཏང་བ་ཞིག་ལ་གསན་རོགས་གནང་། བོད་ནང་གི་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་དུ་སློབ་གཉེར་གནང་བཞིན་པའི་དགེ་འདུན་པ་མིང་ལ་སྦྱིན་པ་རྒྱ་མཚོ་ཟེར་བ་ཞིག་ལ། རྒྱ་ནག་གཞུང་གིས་གསང་བའི་ལས་ཁུངས་ཀྱི་མི་སྣས་སྔ་ཕྱིར་ཐེངས་གཉིས་ལ་གསང་སྟབས་ཀྱིས་འབོད་འགུག་འཛིན་བཟུང་བཀག་ཉར་གྱིས་དོགས་འདྲི་སྣ་ཚོགས་ཤིག་བྱས་ཏེ། མང་ཚོགས་ཀྱི་ངོས་ནས་དགེ་འདུན་པ་ཁོང་གི་བདེ་འཇགས་ལ་སེམས་ཁྲལ་དང་། དམིགས་བསལ་རྒྱ་ནག་གསང་བའི་ལས་ཁུངས་ཀྱི་མི་སྣས་ཆེད་དུ་རྟོག་ཞིབ་བྱེད་ཁུལ་གྱིས་བོད་མི་མང་པོ་ཞིག་གསང་སྟབས་ཀྱིས་འདྲི་རྩད་བྱས་ཏེ། གནས་ཚུལ་ཅི་རིགས་ལ་ཁག་བཞག་ནས་ནག་ཉེས་བཙུགས་ཏེ། འདྲི་ཞིབ་ཀྱི་ཡི་གེ་ཚང་མ་ཡར་སྲིད་གཞུང་ལ་བཏང་སྟེ། མི་འདི་ནག་ཉེས་ཅན་ཡིན་པ་ར་སྤྲོད་བྱུང་ཡོད་ལུགས་བརྗོད་ནས། བོད་མི་རེ་འགའ་ཁྲིམས་ལ་སྦྱར་ཐུབ་པ་ཡིན་ན། རྒྱ་ནག་དབུས་ནས་གསང་བའི་ལས་བྱེད་མི་སྣ་དེ་དག་གི་ཟླ་ཕོགས་འཕར་སྣོན་དང་། ཡང་ན་གོ་གནས་སྤར་བ་བཅས་ཀྱི་ཁེ་བཟང་ལེན་ཐུབ་ཀྱི་ཡོད་པ་ལ་བརྟེན་ནས། སྤྱི་ཚོགས་ནང་གནད་དོན་འདི་ཤེས་མཁན་གྱི་མི་མང་བས་རྒྱ་ནག་གི་གསང་བའི་ལས་ཁུངས་ཀྱི་ལས་བྱེད་རྣམ་པའི་སྒེར་སེམས་ཆེ་བའི་བྱ་སྤྱོད་ལ་བློ་ཕམ་ཆེན་པོ་བྱེད་བཞིན་ཡོད་པ་དང་། ཁོང་ཚོས་རྒྱབ་རྩར་རྒྱ་ནག་སྲིད་གཞུང་ཡོད་པའི་སྟབས་ཀྱིས་གནས་ལུགས་དེ་ཇི་ལྟར་བཤད་ཀྱང་བཤད་ས་མེད་པ་ཞིག་ཏུ་གྱུར་ཡོད་པ་རེད་འདུག་དགེ་འདུན་པ་སྦྱིན་པ་རྒྱ་མཚོ་ལགས་སྔ་ཕྱིར་ཐེངས་གཉིས་ལ་འཛིན་བཟུང་བཀག་ཉར་བྱས་མཐར་གློད་གྲོལ་བཏང་ཡོད་པ། ཕ་ཡུལ་འབའ་རྫོང་ནས་ཡིན་པའི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་ན། སུ་བཟུང་སོང་ནས་ད་ལོ་འདི་གཅིག་ནས་གཏོང་དེ་ཟེར། ད་དེ་རིང་ཡང་ཕྱིར་ར་བཏང་ནས་དགོན་པ་བོ་དེ་ཚོ་འདུག་གི། ད་གཅར་རྡུང་ར་དང་དུ་ཟོ་ར་ཅང་ཡིན་མེད་གི། ད་དེ་སྐད་ཆ་འདི་མང་རིགས་དྲིས་ཡོད་ས་རེད་མི་ནས་ད། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། དགེ་འདུན་པ་སྦྱིན་པ་རྒྱ་མཚོ་ལགས་རྒྱ་ནག་གསང་བའི་ལས་ཁུངས་ཀྱི་མི་སྣས་འདྲི་རྩད་བྱེད་དུ་ཁྲིད་སོང་ཡོད་པ་དེ་ནི་དོན་དངོས་ཀྱིས་བཤད་ན། དགེ་འདུན་པ་ཁོང་གིས་རྒྱལ་ཁབ་ཀྱི་ཁྲིམས་དང་འགལ་བའི་ལས་ཀ་ཞིག་བྱས་པའི་རྐྱེན་མ་རེད་ལ། གཙོ་བོ་མང་ཚོགས་ཚང་མས་ཤེས་གསལ་ལྟར། རྒྱ་ནག་གི་གསང་བའི་ལས་ཁུངས་ཀྱི་མི་སྣ་མང་པོ་ཞིག་ཞིང་ཆེན་དང་ཁུལ། རྫོང་། ཐ་ན་ཡུལ་ཚོ་ན་ཡང་ཡོད་ཚོད་འདུག་ལ། ཁོང་ཚོའི་ངོས་ནས་རྒྱལ་ཁབ་ལ་ཤ་ཞེན་ཡོད་པའི་སྒོ་ནས་ལས་ཀ་བྱེད་ཀྱི་ཡོད་ཚུལ་གྱི་རྣམ་འགྱུར་སྟོན་ཆེད་དང་། ཡང་ན་རང་རང་གི་ཟླ་ཕོགས་མང་དུ་འགྲོ་བའི་ཆེད། ད་དུང་གོ་གནས་འཕར་ཐུབ་ཡ་གི་ཆེད་དུ་མང་ཚོགས་ཁྲོད་དུ་མྱུལ་ཞིབ་བྱས་ནས། དོན་མེད་མང་ཚོགས་དེ་འདྲ་འཛིན་བཟུང་གིས་འདྲི་རྩད་ཡར་མར་18་བྱས་ནས། ནག་ཉེས་ཤིག་མགོ་ཐོག་ལ་འཇོག་ཨེ་ཐུབ་ལྟ་གི་ཡོད་པ་རེད། དགེ་འདུན་པ་ཁོང་ཡིན་ན་རྒྱལ་ཁབ་ཀྱི་ཁྲིམས་དང་འགལ་བའི་ལས་ཀ་བྱེད་མཁན་གྱི་མི་དེ་འདྲ་མ་རེད་ལ། བླ་བྲང་དགོན་པའི་ནང་དུ་ཐོས་བསམ་སློབ་གཉེར་ཚུལ་བཞིན་དུ་བྱས་ནས་སྡོད་མཁན་གྱི་གྲྭ་རྐྱང་ཞིག་རེད་མོད། ད་ལྟ་དེ་འདྲའི་དཀའ་ངལ་ཞིག་འཕྲད་པ་རེད། འོན་ཀྱང་གསང་བའི་ལས་ཁུངས་ཀྱི་མི་སྣས་ཁོའི་མགོ་ཐོག་ལ་ནག་ཉེས་ཤིག་འཇོག་རྒྱུ་མ་རག་པའམ། ཡང་ན་ཁོ་ཚོའི་བྱེད་སྟངས་དེ་སྤྱི་ཚོགས་ནང་ཟང་ཟིང་མི་འགྲོ་བའི་ཆེད་དུ་ཡིན་ནམ། ཚེས་5་གི་ཉིན་ཕྱིར་བླ་བྲང་དགོན་དུ་ཡོང་བཅུག་འདུག་ཅེས་བརྗོད་སོང་། མགོ་ཅིག་བཞག་སོང་ང་ར་ཁྲིམས་མ་བཞག་ཐུབ་ན་དེ་ནི་ཁོ་ཅོག་ཞིག་སྒོར་མོ་མང་སྤྲད་ཁོ་ཚོར་ད་ཕོགས་ད་ལོ་ཁོ་གི་ར་ད། གཞན་ཡང་བོད་ནང་གི་ད་ལྟ་བླ་བྲང་བཀྲ་ཤིས་འཁྱིལ་དུ་ཡོད་པའི་མི་སྣ་ཞིག་ལ་གནས་ཚུལ་འདིའི་སྐོར་ལ་བཅར་འདྲི་བྱས་པར། ཁོང་གིས་ཁ་བརྡ་བྱེད་རྒྱུར་སྟབས་བདེ་མིན་པའི་སྟབས་ཀྱིས་ཡིག་ཐོག་ཏུ་བྲིས་ཏེ་བསྐུར་ཡོང་བ་འབྱོར་བའི་ནང་དུ་འཁོད་དོན་ནི། དགེ་འདུན་པ་སྦྱིན་པ་རྒྱ་མཚོ་ལགས་དེ་རིང་ཕྱི་ཚེས་5་གི་ཉིན་ཕྱིར་རང་དགོན་དུ་འབྱོར་འདུག་ཁོང་ལ་ཕལ་ཆེར་གཅར་རྡུང་མནར་གཅོད་འདྲ་བཏང་ཡོད་ཚོད་མི་འདུག་སྐྱོན་ཅི་ཡང་མི་འདུག་ཅེས་འཁོད་ཡོད་པ་རེད་འདུག་དེ་ལྟར་ན་དགེ་འདུན་པ་སྦྱིན་པ་རྒྱ་མཚོ་ལགས་ནི་སྐྱེས་ཡུལ་འབའ་རྫོང་ཤབ་རིང་ནས་ཡིན་འདུག་པ་དང་། དུས་རྒྱུན་བླ་བྲང་བཀྲ་ཤིས་འཁྱིལ་དུ་སློབ་གཉེར་བྱས་ནས་སྡོད་མཁན་གྱི་དགེ་འདུན་པ་ཉམ་ཆུང་ཚུལ་མཐུན་ཞིག་ཡིན་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། གསན་མཁན་རྣམ་པ། གཞུག་ནས་སྟག་ལྷ་རྒྱལ་གྱིས་བཤད་པའི་གསར་འགྱུར་ཁག་ཅིག་ལ་གསན་རོགས་གནང་། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་འཐུས་མི་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་གི། དེ་ཡང་འདི་ག་རླུང་འཕྲིན་ཁང་གི་རྡ་སའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་འབྱོར་ནང་། སྤྱི་ཚེས་6་ཉིན་སྤྱི་ནོར་༸གོང་ས་མཆོག་གིས་བཞུགས་སྒར་ཕོ་བྲང་དུ་ཨ་རིའི་གཞུང་འབྲེལ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་རོ་ཟི་ལེ་ཏན་མཆོག་དང་ཁི་ལོ་ཌི་ཡ་ཁྲ་ནི་རྣམ་གཉིས་ཀྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པ་དང་། མཇལ་ཁའི་རྗེས་སུ་ལྕམ་ལེ་ན་རོ་ཟི་ལགས་ཀྱིས་གསར་འགོད་པར་གསུངས་དོན། Some special times with His Holiness because his message of compassion is a universal message, and it speaks to us as Americans. ༸གོང་ས་མཆོག་དང་དམིགས་བསལ་མཇལ་ཁ་བྱས་པ་དེ་ནི་དུས་ནམ་ཡིན་ཡང་དགའ་ཚོར་བྱེད་དགོས་པ་ཞིག་ཡིན་ལ། ༸གོང་ས་མཆོག་གི་བྱམས་དང་སྙིང་རྗེའི་བཀའ་སློབ་དེ་བཞིན་འཛམ་གླིང་ཡོངས་ལ་ཁྱབ་པ་ཞིག་ཡིན་པ་དང་། ང་ཚོ་ཨ་རི་བ་ཙམ་དུ་མ་ཟད་རང་དབང་འདོད་མཁན་ཚང་མ་ཁྱབ་པ་ཞིག་རེད་ཅེས་གསུངས་ཡོད་གི། ཡང་ཁོང་གིས། གོང་ས་མཆོག་དང་ལྷན་དུ་བོད་དོན་དང་འབྲེལ་བའི་རང་སྲིད་རང་གཅོད་སྐོར་བཀའ་མོལ་བྱུང་སོང་བ་དང་། ཨ་རིའི་གྲོས་ཚོགས་ནས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་དགོས་པའི་གྲོས་ཆོད་བཞག་ཡོད་པ་བཞིན། རྒྱ་ནག་གཞུང་གིས་བོད་མི་ཚོར་འཇིགས་སྣང་མ་བྱས་པར། བོད་མི་ཚོར་རང་རང་གི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཆོག་པའི་རང་དབང་སྤྲོད་དགོས་པ་རེད་ཅེས་སོགས་གསུངས་ཡོད་གི། ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཚབ་ཚོགས་ཆུང་ཕྱི་ཚེས་5་ཉིན་བཞུགས་སྒར་དུ་གཟིགས་སྐོར་དང་། ཕྱི་ཚེས་6་ཉིན་གོང་ས་མཆོག་གི་མཇལ་ཁ་སྩལ་རྗེས་ཕྱིར་ཨ་རིར་ཕེབས་གནང་ཡོད་པ་རེད། ཕྱི་ཚེས་4་ཉིན་བོད་ཀྱི་བརྩམས་སྒྲུང་རྩོམ་པ་པོ་དང་རྩོམ་རིག་དཔྱད་བརྗོད་པ། གངས་ཅན་ན་ཆུང་ཚགས་པར་གྱི་རྩོམ་སྒྲིག་པ་ཟུར་པ་ནག་པོ་སྐལ་བཟང་ལགས་སྐུ་གྲོངས་ཡོད་པ་དང་། དགུང་ལོ་63་རེད། ཁུངས་ལྡན་གནས་ཚུལ་ལྟར་ན། རྩོམ་པ་པོ་ནག་པོ་སྐལ་བཟང་ལགས་ནི་1955་ལོར་རེབ་གོང་གླིང་རྒྱ་སྡེ་བར་སྐྱེས་ཤིང་། 1982་ལོར་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་ནས་སློབ་མཐར་ཕྱིན་རྗེས། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་དུ་རྩོམ་སྒྲིག་པའི་ལས་དོན་བསྒྲུབས་པ་དང་། ཁོང་གིས་བོད་ཡིག་གི་ལམ་ནས་བྲེ་ཤ་ལངས་པའི་མཚར་གཏམ་སོགས་སྒྲུང་ཐུང་དང་དཔྱད་རྩོམ་10་ལྷག་སྤེལ་ཡོད་པ་མ་ཟད། སྒྲུང་རིང་ཀླུ་འབུམ་གྱི་མི་རྒོད་དང་། དམྱལ་སྲུང་ནང་ན་ཀུ་རེ་མེད་ཞེས་པ་སོགས་པར་སྐྲུན་གནང་འདུག། དེ་བཞིན་རྒྱ་ཡིག་གི་ལམ་ནས་བོད་མིའི་བྱུང་བ་བརྗོད་པ་དང་། བོད་ཀྱི་མི་གྲངས། གླིང་རྗེ་གེ་སར་རྒྱལ་པོ་སོགས་དཔྱད་རྩོམ་མང་པོ་བརྩམས་ཡོད་པ་མ་ཟད། ཁོང་གི་བརྩམས་ཆོས་ཁག་ཅིག་ལ་རྒྱ་ནག་རྒྱལ་ཡོངས་རང་བཞིན་གྱི་བྱ་དགའ་མང་པོ་ཐོབ་ཡོད་པ་རེད། ལྷག་པར་དུ་ཁོང་གིས་བརྩམས་པའི་ཀླུ་འབུམ་མི་རྒོད་ཅེས་པའི་བརྩམས་སྒྲུང་དེ་བོད་ཀྱི་དྲག་རྩལ་བརྩམས་སྒྲུང་ཐོག་མ་རུ་ངོས་འཛིན་བྱས་ཡོད་པ་རེད། ནག་པོ་སྐལ་བཟང་ལགས་སྐུ་གྲོངས་རྗེས། བོད་ཕྱི་ནང་གཉིས་ཀྱི་སྤྱི་ཚོགས་བརྒྱུད་ལམ་ཁག་ཏུ་ཤེས་ཡོན་པ་དང་། ལྷག་པར་དུ་རྩོམ་པ་པོ་མང་བོས་ཁོང་གི་བརྩམས་ཆོས་ལ་བགྲོ་གླེང་དང་མྱ་ངན་གུས་འདུད་བྱས་ཡོད་པ་རེད། ཨ་རིའི་སྲིད་འཛིན་མཆོག་གིས་རྒྱ་ནག་ནས་ནང་འདྲེན་ཚོང་ཟོག་ལ་སྒོ་ཁྲལ་འཕར་མ་བསྡུ་ལེན་བྱ་རྒྱུའི་ལས་གཞིའི་འཆར་གཞི་ཇེ་ཆེར་གཏོང་རྩིས་ཡོད་པ་དང་། རྒྱ་ནག་གཞུང་གིས་དེ་ལ་མཐའ་གཅིག་ཏུ་གདོང་ལེན་ཁ་གཏད་གཅོག་རྒྱུ་ཡིན་ལུགས་ཡ་ལན་སློག་འདུག། ཨ་རིའི་ཕྱོགས་ནས་རྒྱ་ནག་ནས་ནང་འདྲེན་ཚོང་ཟོག་རིགས་ལ་ཡང་བསྐྱར་ཨ་སྒོར་དུང་ཕྱུར་1000་གི་སྒོ་ཁྲལ་འཕར་མ་བསྡུ་ལེན་བྱ་རྒྱུར་གྲ་སྒྲིག་བྱེད་དགོས་ཞེས་ཕྱི་ཚེས་5་ཉིན་གྱི་མཚན་མོར་ཨ་རིའི་སྲིད་འཛིན་ཁྲོམ་ཕུ་མཆོག་གིས་ཚོང་རའི་སྐུ་ཚབ་གཞུང་སྒྲུབ་ཁང་ལ་བཀའ་ཁྱབ་བཏང་ཡོད་པ་རེད། གནས་ཚུལ་དེ་ཐོན་ནས་ཆུ་ཚོད་འགའ་གི་རྗེས་སུ། རྒྱ་ནག་ཚོང་དོན་ལྷན་ཁང་གིས་གསལ་བསྒྲགས་ཤིག་སྤེལ་ནས། ཨ་རིའི་སྨྲ་བརྗོད་ཐད་ལ་སྨྲ་བར་ཉན་རྒྱུ་དང་བརྗོད་པར་ལྟ་རྒྱུ་ཡིན། གལ་ཏེ་ཨ་རིས་རང་དོན་མཐར་སྐྱེལ་བྱེད་རྒྱུ་ཡིན་ཟེར་ན། རྒྱ་ནག་གིས་མཐའ་གཅིག་ཏུ་གདོང་ལེན་བྱ་རྒྱུ་མ་ཟད། རིན་དོད་ལ་ཕངས་མེད་ཀྱིས་ཡ་ལན་སློང་ངེས་ཡིན་ཞེས་པ་དང་ཆབས་ཅིག། རྒྱ་ནག་ལ་ཚོང་དམག་རྒྱག་འདོད་མེད། འོན་ཀྱང་ཚོང་དམག་རྒྱག་རྒྱུར་སྐྲག་སྣང་ཡང་མེད་ཅེས་གསལ་བསྒྲགས་སུ་བཀོད་འདུག། ཨ་མེ་རི་ཀས་ཕྱི་ཚེས་3་ཉིན་ཨ་སྒོར་དུང་ཕྱུར་500འི་སྒོ་ཁྲལ་འཕར་མ་བསྡུ་ལེན་བྱ་རྒྱུའི་རྒྱ་ནག་གི་ཚོང་ཟོག་རིགས་ཀྱི་མིང་ཐོ་གསལ་བསྒྲགས་བྱས་རྗེས། དེ་མ་ཐག་རྒྱ་ནག་གིས་ཡ་ལན་སློག་ནས། ཨ་རིའི་ནང་འདྲེན་ཚོང་ཟོག་ཁག་ཅིག་ལ་སྒོ་ཁྲལ་འཕར་མ་དུང་ཕྱུར་500་བསྡུ་ལེན་བྱ་རྒྱུ་ཡིན་པ་གསལ་བསྒྲགས་བྱས་འདུག། དེའི་ཐད་ཨ་རིའི་སྲིད་འཛིན་མཆོག་གིས་རྒྱ་ནག་གིས་དེ་འདྲའི་ལམ་ནས་ཨ་རི་དོ་མི་མཉམ་པའི་ཡ་ལན་སློག་པར་རྐྱེན་བྱས་ནས། ད་གཟོད་མུ་མཐུད་ནས་རྒྱ་ནག་ནས་ནང་འདྲེན་ཚོང་ཟོག་ལ་སྒོ་ཁྲལ་འཕར་མ་དུང་ཕྱུར་1000་བསྡུ་ལེན་བྱ་རྒྱུར་བསམ་བློ་བཏང་བ་ཡིན་ཞེས་གསུངས་ཡོད་གི། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། མུ་མཐུད་ནས་གསར་འགྱུར་བཤད་རྒྱུ། རྒྱ་ནག་གཞུང་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཁེམ་ཇོང་ཨུན་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཕུ་བཅས་བར་གྱི་མཇལ་འཕྲད་ལས་ཛ་དྲག་གི་རྩོད་གཞི་ཞོད་འཇགས་ཡོང་བའི་རེ་བ་བྱེད་ཀྱི་ཡོད་ལུགས་བཤད་འདུག། རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཝང་དབྱི་དང་ཨུ་རུ་སུའི་ཕྱི་སྲིད་བློན་ཆེན་སེར་ཇི་ལཱ་ཝི་རོ་ཝི་གཉིས་མཇལ་འཕྲད་བྱས་རྗེས། ཝང་དབྱི་ནས་ཨ་རི་དང་ལྷོ་བྱང་ཀོ་རི་ཡའི་ཆེས་མཐོའི་འགོ་ཁྲིད་བར་མཇལ་འཕྲད་སྐབས། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་གྱི་གནད་དོན་ཐོག་གྲོས་མོལ་གྱིས་དཀའ་ངལ་སེལ་ཐུབ་པའི་རེ་བ་ཡོད་ལུགས་དང་། ཡང་རྒྱ་ནག་གིས་རྒྱལ་ཁབ་གསུམ་པོའི་འགོ་ཁྲིད་ཚོས་ཀྱང་རྩོད་རྙོག་ཞི་འཇམ་ཡོང་བར་ཐབས་ལམ་དང་གོ་སྐབས་ཆ་ཚང་ལེན་རྒྱུའི་རེ་བ་བྱེད་བཞིན་ཡོད་ཅེས་བཤད་འདུག། ཉེ་ཆར་ལྷོ་ཀོ་རི་ཡ་དང་ཨ་རིའི་སྲིད་འཛིན་གཉིས་ནས་བྱང་ཀོ་རི་ཡའི་འགོ་ཁྲིད་དང་ཐུག་འཕྲད་བྱ་རྒྱུའི་ཁས་ལེན་བྱས་ཡོད་པ་རེད། དེའི་སྔོན་ལ་བྱང་ཀོ་རི་ཡའི་འགོ་ཁྲིད་ཁེམ་ཇོང་ཨུན་གྱིས་ཨ་མི་རི་ཀའི་ས་ཐོག་ཏུ་སྙེག་ཐུབ་པའི་མཚོན་ཆ་ཡོད་ལུགས་ཀྱིས་ཨ་རིར་འཇིགས་སྐུལ་བྱས་པའི་རྐྱེན་གྱིས། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཕུ་གིས་ཡང་བྱང་ཀོ་རི་ཡའི་ཐོག་དམག་རྒྱག་རྒྱུ་ཡིན་ལུགས་སོགས་ཀྱི་ཉེན་བརྡ་གཏོང་རེས་བྱས་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ནང་གི་ཨ་མི་རི་ཀའི་སྐུ་ཚབ་ལྕམ་ནེ་ཁི་ཧེ་ལི་ཡིས་ཕྱི་ཚེས་5་ཉིན་བྱང་ཀོ་རི་ཡར་རྒྱལ་སྤྱིའི་ཉེས་ཆད་བཅད་པའི་དཀའ་ངལ་འོག་སྡོད་མི་ཐུབ་པར་གྱུར་ཡོད་པ་དང་། ཨ་རིའི་སྲིད་འཛིན་གྱིས་གྲོས་མོལ་གནང་རྒྱུའི་ཁས་ལེན་གྱིས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་མཚམས་འཇོག་བྱ་རྒྱུའི་ཐད་གྲོས་མོལ་བྱ་རྒྱུ་ཡིན་སྐོར་འགྲེལ་བརྗོད་བྱས་འདུག། ཕྱི་ཚེས་6་ཉིན་རྒྱ་ནག་གིས་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱིས་རྒྱ་ནག་དང་མཉམ་འབྲེལ་ཐོག་ཨ་རིའི་རང་སྲུང་རིང་ལུགས་ལ་ཁ་གཏད་གཅོག་དགོས་པའི་འབོད་སྐུལ་བྱས་འདུག། འབོད་སྐུལ་དེ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཕུ་ཡིས་ཡང་བསྐྱར་རྒྱ་ནག་གི་དངོས་ཟོག་ཨ་རིར་ནང་འདྲེན་གྱི་སྒོ་ཁྲལ་ཨ་སྒོར་ཐེར་འབུམ་100་ཙམ་གྱིས་སྤར་རྒྱུ་ཡིན་པའི་ཉེན་བརྡ་བཏང་བའི་རྗེས་བྱུང་བ་ཞིག་རེད། རྒྱ་ནག་གི་ཡོ་རོབ་ཐད་ཀྱི་ལས་དོན་པ་ཀྲང་མིང་གིས་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ལ་འབོད་སྐུལ་ཡི་གེ་ཞིག་ཕུལ་བའི་ནང་། རྒྱ་ནག་དང་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ནས་ལངས་ཕྱོགས་བརྟན་པོའི་ཐོག་ནས་རང་སྲུང་རིང་ལུགས་ལ་ཁ་གཏད་གཅོག་དགོས་པ་དང་། མཉམ་འབྲེལ་གྱི་སྒོ་ནས་གཉིས་ཕན་གྱི་ཚོང་དོན་སྒྲིག་གཞི་གཞི་རྩར་བཟུང་ནས་འཛམ་གླིང་གི་དཔལ་འབྱོར་རྒྱུན་གནས་ཐོག་གནོད་སྐྱོན་འབྱུང་རྒྱུར་འགོག་སྲུང་བྱ་དགོས་ཞེས་དང་། ཡང་ཁོས་འདི་ནི་ཕྱོགས་གཉིས་ཀའི་འོས་འགན་ཡིན་པས་ངེས་པར་དུ་ལག་བསྟར་དོན་འཁྱོལ་ཡོང་བ་བྱ་དགོས་ལུགས་ཀྱི་ནན་སྐུལ་བྱས་འདུག། གསན་མཁན་རྣམ་པ། དེ་རིང་གི་རང་དབང་གི་གླེང་སྟེགས་ཞེས་པའི་ལེ་ཚན་ནང་མཚོ་སྔོན་ཞིང་ཆེན་ཡོངས་སུ་སྡེ་བའི་ཉེན་རྟོག་པ་སྟོང་ཕྲག་ཁ་ཤས་མངགས་ནས་མང་ཚོགས་ཁྲོད་ལྟ་རྟོག་བྱེད་བཞིན་པའི་སྐོར་ལ་གླེང་མོལ་བྱས་པ་ཞིག་ལ་གསན་རོགས་གནང་། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་རང་དབང་གི་གླེང་སྟེགས་ཀྱི་སྡེ་ཚན་གཙོ་སྐྱོང་པ་ལྕགས་མོ་མཚོ་ཡིན། ཉེ་ཆར་གྱི་སྤྱི་ཟླ་དང་པོའི་ཚེས་2་ཉིན་མཚོ་སྔོན་གྱི་གཞུང་འབྲེལ་གསར་འགྱུར་དྲ་བ་ཞེས་པའི་ནང་གནས་ཚུལ་བཀོད་པ་ལྟར་ན། མཚོ་སྔོན་ཞིང་ཆེན་སྤྱི་བདེ་ལས་ཁུངས་ཀྱིས་དོ་དམ་དང་ཞིབ་དཔྱད་བརྒྱུད། མཚོ་སྔོན་ཞིང་ཆེན་ཡོངས་ནས་སྡེ་བའི་ཉེན་རྟོག་པ་ཟེར་བ་མི་གྲངས་4596་བསྡུ་ལེན་བྱས་ཏེ། ཞིང་ཆེན་ཡོངས་ཀྱི་རོང་འབྲོག་ས་ཁུལ་དུ་མངགས་ཡོད་པ་དང་། དེ་དག་ནི་གཞི་རིམ་མངགས་གཏོང་ཁང་གི་རྒྱུན་སྲུང་སྟོབས་ཤུགས་ཡིན་ཚུལ་དང་། སྤྱི་ཚོགས་བདེ་འཇགས་ལ་སྲུང་སྐྱོབ་དང་མི་དམངས་མང་ཚོགས་ལ་ཞབས་འདེགས་ཞུ་བཞིན་ཡོད་ཚུལ་དང་། ཉེན་རྟོག་བྱ་བའི་ལམ་བུ་རྒྱ་སྐྱེད་དང་། སྤྱི་བདེའི་གཞི་རིམ་རྨང་གཞི་བྱ་བར་ཤུགས་སྣོན་སོགས་ཀྱི་ཐད་ནས་ནུས་པ་གལ་ཆེན་འདོན་སྤེལ་བྱས་ཏེ། ཆ་འཕྲིན་ཡང་དག་པ་དང་འགོག་སྲུང་བརྟན་པོ་ཡིན་པ། འགལ་ཟླ་ཐག་གཅོད་བྱེད་པ། མགྱོགས་མྱུར་ཞབས་ཕྱི་འདོན་སྤྲོད་སོགས་ཀྱི་ཐད་གྲུབ་འབྲས་བླངས་ཡོད་པ་བརྗོད་ཡོད། སྡེ་བའི་ཉེན་རྟོག་པ་སྡེ་བ་རེ་རེར་འཇོག་པ་འདི་གནས་ཚུལ་གསར་བ་ཞིག་མིན་པ་དང་། ཧ་ལམ་ལོ་ཤས་ནས་བཟུང་བོད་ཀྱི་ས་ཁུལ་སོ་སོར་སྡེ་བའི་ཉེན་རྟོག་པ་དང་། གྲོང་རྡལ་དང་གྲོང་ཁྱེར་ནང་སྲུང་དམག་ཅེས་འབོད་པའི་སྤྱི་བདེ་ཉེན་རྟོག་པར་རམ་འདེགས་བྱེད་མཁན་ཞིག་ཡོད་པ་འདྲ་བོ་ཡིན་པ་འདྲ། ཡིན་ན་ཡང་མཚོ་སྔོན་ཞིང་ཆེན་དུ་ད་ཐེངས་ནང་བཞིན་སྡེ་བའི་ཉེན་རྟོག་པའི་གྲངས་འབོར་འདི་འདྲའི་མང་བོ་ཞིག་གནས་ཚུལ་ནང་བཀོད་པ་དེ་ད་རེས་ཐེངས་དང་པོ་ཡིན་པར་སྙམ། དེ་བས་གནད་དོན་འདི་དང་འབྲེལ་ཡོད་ཐད་ད་ལྟ་རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་གནས་ཚུལ་མཁོ་སྤྲོད་པ་ཁྲི་སྲོང་རྡོ་རྗེ་ལགས་སུ་བཅར་འདྲི་ཞུས་པ་དང་། གོང་ཞུས་མཚོ་སྔོན་གྱི་སྡེ་བའི་ཉེན་རྟོག་པ་ཟེར་བའི་གྲངས་འབོར་དེ་འདྲ་མང་བོ་རོང་འབྲོག་ས་ཁུལ་དུ་མངགས་གཏོང་གི་དམིགས་ཡུལ་དངོས་ཀྱི་ཐད་ཁོང་གིས་འདི་ལྟར་རང་ཉིད་ཀྱི་བསམ་ཚུལ་གསུངས་དོན། ང་ཚོའི་ད་ལྟ་ལས་ཁུངས་ཀྱི་ངོས་ནས་འདི་གི་ད་ལྟ་འདི་སྒང་ལ་དམིགས་བསལ་གྱི་ཅིག་ཞིབ་འཇུག་ཅིག་འཇོག་དེ་འདྲ་སྐད་ཡོད་མ་རེད། ད་ནི་ཚུར་ལ་ངས་མཐོང་མ་སོང་། ད་ངས་ང་འདྲ་བོ་ཡིན་པས་ན་གནས་ཚུལ་ད་དེ་ཅིག་གི་རྒྱུན་བྱེད་ཡ་དང་དེ་འདྲ་རེད། དེ་ཡིན་ན་ངས་ད་ལྟ་མཐོང་མ་སོང་། ཡིན་ན་ངས་དེ་ག་རེ་བསམ་གི་འདུག་ལབ་ན། ང་ཚོའི་ད་གྲོང་གསེབ་ཁག་ཏུ་བ་ལ་ཟེར་བ་ར་ད་ཞང་ད་ང་ཚོ་ཅིག་སྡེ་བ་སྡེ་བ་དང་ཨ་ནི་ད་ང་ཚོ་ག་ཟེར་བ་རེད་བོ་དེ་གྲོང་པ་དེ་འདྲ་གི་ནང་ལོགས་ལ་ད་ས་ཆ་ཆུང་ཆུང་དེ་འདྲ་ལ་ད་ཁོང་ཚོ་ཉེན་རྟོག་པ་མ་ཡིན་པའི་གི་ད་མང་ཚོགས་ནང་ལོགས་ནས་ཅིག་ཉེན་རྟོག་པ་སུ་འགྲོ་བོ་དེ་འདྲ་ལས་ཀ་བྱེད་མཁན་དེ་འདྲ་ཡར་བསྡུས་བྱས་ནས་བྱས་ཏེ་དེ་ཅིག་ཞེད་སྣང་ཚ་བོ་འདྲ་ཅིག་རེད་བསམ་གི་འདུག་ར་བ། ཁ་ཅིག་ལ་ཡིན་ན་ངོ་མ་ང་ཚོ་ད་འདི་ཁ་སོག་རུ་བོད་རང་སྐྱོང་ལྗོངས་འོག་ཏུ་བ་ཡིན་པས་ན་ས་མཚམས་དུ་བ་ལ་མང་ཚོགས་ཀྱི་ནང་ལོགས་ལ་ཨ་ནི་ཁོང་ཚོ་གི་མི་བཏང་བྱས་ནས་ད་ཅིག་ཡར་མར་འགྲོ་མཁན་དང་དེ་འདྲ་སོ་པ་དེ་འདྲ་མང་པོ་བཞག་གི་ཡོད་རེད་བ། རེད་རེད། ཨོ་དེ་ཚོ་འགྲོ་བྱས་ནས་ཨ་ནི་ད་མཚོ་སྔོན་ཆེན་འོག་ལ་ཡང་དེ་འདྲ་གི་མང་ཚོགས་ནང་ལོགས་ལ་སྐུལ་སློང་བྱས་ནས་དེ་འདྲ་བྱེད་དགོས་ཙམ་པ་ལ་ད་དེ་དཔེ་སྙིང་པོ་ཞིག་རེད་བསམ་གི་འདུག་ཅིག་མི་གཅིག་གི་འགྲོ་འདུག་དང་ཨ་ནི་མི་གི་ཅིག་རང་རང་ལ་ད་དཔེ་ལྟ་རྟོག་ཆེན་པོ་ཅིག་ཡོད་པ། ངོ་མ་རིག་གནས་གསར་བརྗེའི་སྐབས་དང་ད་ཅིག་60་རེ་གྲངས་དང་དེ་འདྲ་ལ་ངོ་མ་ང་ཚོ་པཱ་ལགས་མ་དེ་ཚོ་གི་ཨོ་དེ་ནི་དེ་འདྲ་ཅིག་ནི་ད་ཅིག་མང་པོ་ཡོད་རེད་ལབ་གི་འདུག་ད་དཔེ་བྱས་ན་ཅིག་ཁ་སོག་རེད། ང་ཚོ་འདི་མགོ་ཆོག་ལབ་བྱས་ནས་དེ་སྐབས་གི་མི་དེ་མང་པོ་ཡོད་ར། ད་མང་ཚོགས་ནང་ལོགས་ནས་སྐུལ་སློང་ཅིག་ཡོད་ར་ཁོང་ཚོ་གི། རེད་ད་དེ་སོ་འདྲ་ཅིག་ནི་ད་ད་ཉེན་རྟོག་པ་དེ་འདྲའི་དཔེ་དུ་ཁོ་རང་ད་མི་གྲངས་ཀ་ཅུང་མང་པོ་རེད་དོ། 4000 5000་ལ་ཙམ་པ་ལ། རེད་རེད། ད་དེ་འདྲའི་སྐུལ་སློང་བྱེད་ཡོང་དུས་ཙམ་པ་ལ་དེ་གི་དམིགས་ཡུལ་དེ་ཡག་ག་མ་རེད་བསམ་གི་འདུག། རེད། དེ་མིན་ནི་ད་ཡིན་ན་ར་ཅིག་གསར་འགྱུར་ནང་ནས་བཤད་གོ་དུས་འདི་སུ་གོ་གི་མོ། འདི་ཉང་ཅིག་སྡེ་བ་གི་ཉེན་རྟོག་པ་འདི་དག་གོ་སྡེ་བའི་ཉེན་རྟོག་པའི་གཞོགས་འདེགས་བྱས་ནས་སུ་གོ་གི་མོ། ད་ཅིག་སྡེ་བ་གི་ཅིག་སྤྱིར་བཏང་གི་ཉེན་རྟོག་པ་ར་འདི་ཅིག་ཡིན་རྒྱུ་ཁིར་ཚོ་མྱིང་འདྲ་བོ་ར་སྡེ་བའི་ཉེན་རྟོག་པ་ཟེར། ད་ཉེན་རྟོག་པ་ངོ་མ་བོ་ད་ཡིན་ས་མ་རེད། དེ་མོ་ཟིག་ཡིན་ས་རེད། ད་ཡིན་ན་ར་ཁིར་ཆོས་བཤད་གོ་དུས་ཆི་ཟིག་གོ་གི་ཟེར་ན། ད་འདི་སྤྱི་ཚོགས་གི་ཞང་གྲོང་ནས་ཅིག་བདེ་འཇགས་ཉེན་སྲུང་གི་སྐོར་ཞིབ་ར་ད་ཅིག་དེ་འཕྲོ་བདེ་འཇགས་འགོག་སྲུང་གི་དྲིལ་བསྒྲགས། དེ་འཕྲོ་ཉེས་དོན་འདྲ་འདི་ཐག་གཅོད་ཡེད་རྒྱུ་ར། ད་སྤྱིར་བཏང་གི་རང་བྱུང་གནོད་འཚེ་ར་འདི་ཚང་མ་རོགས་འདེགས་ཡེད་གི་ཡོད་འདི་གི་བཤད་གོ་གི་མོ། ད་ཁྱེད་གོང་ནས་གསུངས་ནོ་ཡིན་ན་ད་འདི་གི་ཅིག་ལྟ་རྟོག་འདྲ་བོ་སྔོན་མ་གི་རིག་གནས་གསར་བརྗེ་ཁ་བར་ཡིན་ན་ད་ཅིག་ནང་མི་ཡིན་ན་ར་ནང་མི་བར་ལྟ་རྟོག་སྡེ་བ་ཡིན་ན་སྡེ་བའི་བར་ལྟ་རྟོག་ད་འདི་འདྲ་བོ་རེད་ཟེར་གོ་ག། ཡིན་ན་ར་ཡང་ད་འདི་གི་ཁིར་ཆོས་བཤད་གོ་དུས་ཅིག་སྤྱི་ཚོགས་གི་བདེ་འཇགས་ར་འདི་རོགས་ཕན་ཡོད་ཟེར་གོ་གི་མོ། ད་སྡེ་བ་གཅིག་གི་ནང་མངགས་བཏང་ད་མ་རེད། ད་ཅིག་མཚོ་སྔོན་ཞིང་ཆེན་ཁྱོན་ཡོངས་ནས་ཡིན་ན་ར་ད་མི་འབོར་གོང་ནས་ཁྱེད་གསུངས་པ་ནང་བཞིན་རེད། 4000 5000་ཟིག་ཡིན་ན་ད་ཧ་ཅང་གི་ཉུང་ཉུང་མ་རེད། མང་ང་རེད། དེ་བཏང་ན་སྤྱི་ཚོགས་གི་སྤྱིར་བཏང་གི་ཅིག་མང་ཚོགས་གི་འཚོ་བ་འདི་དོ་ཕོག་འདྲ་བོ་འགྲོ་རྒྱུ་ཡོད་ནི། ཁྱེད་བལྟས་ན་ཅིག་འདི་ཆི་ཟེར་གོ་ནི་རེད། ད་ཅིག་ཁེ་ཕན་འདྲ་གནོད་འཚེ་གཉིས་ཀ་གང་གི་ཆེ་གི། ལའོ། ད་འདི་ཁ་ལ་སྐོར་སྐོར་འགྲོ་རྒྱུ་རེད་ཟེར་གི་རོ། ཁ་ཅིག་ལ་ན་ཁོང་ཚོ་གི་ད་ཁོ་རང་ཚོ་གི་ལབ་ཡ་དེ་ད་སྤྱི་ཚོགས་ཞབས་ཕྱི་ལ་ཡིན་ལབ་དུས་ཙམ་པ་ལ་ད་ཕ་ད་ན་སྤྱི་ཚོགས་ཞབས་ཕྱི་ཡིན་པའི་བཟོ་འདྲ་ཅིག་བྱས། ཨ་ནི་ཡང་ཅིག་ང་རང་ཚོ་གི་ད་བོད་པ་གི་གནས་སྟངས་དེ་འདྲ་ག་བསམ་བློ་བཏང་བ་ཡིན་ན་ཅིག་ཡང་ད་སོ་གོ་རེ་ཁོ་ཚོ་གསང་ཉུལ་བའི་སོ་འདྲ་བོ་བྱས། ཨ་ནི་སོ་སོའི་ནང་ལོགས་ལ་འགན་འཛིན་བཞག་བཞག་སོ་འདྲ་ཅིག་རེད་བ། སྡེ་བ་ནང་ལོགས་ལ། ཨོ་དེ་འདྲ་ཅིག་ཡོང་དུས་འདི་ལ་འདི་ང་ཚོ་ནས་ལྟ་བ་ཡིན་པ་ཡིན་ན་འདི་དཔེ་ཉེན་ཁ་ཚ་བོ་ཅིག་ནི་ངེས་ནི་རེད་བསམ་གི་འདུག་རེད་བ། ཨ་ནི་ཁ་ཅིག་ལབ་པ་ཡིན་ན་ད་ལྟ་བུའི་ཁོང་ཚོ་གི་ཅིག་ཁོ་རང་ཚོ་གི་མ་བཤད་ཡོང་ཙམ་པ་ལ་མཉམ་པོ་མཉམ་པོ་ཅིག་ནང་བཤད་དགོས་པ་རེད། ཧ་ཅང་གི་མཉམ་པོ་ཅིག་བཤད་གི་རེད་མ་གཏོགས་ཅིག་གཞན་པ་དེ་རྩུབ་པོ་བཤད་གི་མ་རེད་བ། དེ་ཁ་དེ་ཅིག་ཡོང་ཙམ་པ་ལ་ཨ་ནི་ཁོ་ཐག་པ་ལ་སྐོར་སྐོར་འདྲ་བོ་ཞིག་བྱས་ནས་ཨ་ནི་ཁོང་ཚོ་གི་དཔེ་ཆེད་མཁས་པོ་ཞེ་པོ་ཅིག་བྱས་ནས་བསྐུར་གི་ཡོད་རེད་བ། ཅིག་ཡོང་དུས་ངའི་ཁ་མཐོང་གི་འདུག་ལབ་ན་འདི་ཉེན་ཁ་ཚ་བོ་ཅིག་རེད་བསམ་གི་འདུག་ད་ལྷག་པར་དུ་ཅིག་འདི་འདྲའི་སྒང་ལ་སྦྱང་བརྡར་མེད་སློབ་སྦྱོང་མེད་ཀྱི་དེ་འདྲ་མང་པོ་ཅིག་ལ་པེ་ཤག་སྤྲད་བྱས་ནས་ཨ་ནི་ཁོ་ཅིག་ལས་ཟིན་པ་ལ་ཁོང་ཚོ་ནི་ག་རེ་བྱེད་ཅིག་བྱེད་ཀྱི་རེད་བ་ཡ། དེ་བྱས་ཙམ་པ་ལ་ཨ་ནི་འདི་ཅིག་ཁྲིམས་དང་དེ་གི་འདི་འདྲ་མཐུན་པ་སྒོ་ནས་ལས་ཀ་རྩ་བ་ཉིད་འགྲོ་ཐུབ་ཀྱི་མ་རེད་བསམ་གི་འདུག་དེ་བྱས་ཙམ་པ་ལ་ཨ་ནི་ཁོང་ཚོ་ཁ་བ་ལ་སྐོར་སྐོར་དེ་ལག་པ་ཕྱི་ས་འགྲོ་ཅིག་ཁོང་ཚོ་ཆགས་ཀྱི་རེད་བསམ་གི་འདུག་རེད་རེད། དེ་མིན་ཡང་གནས་ཚུལ་འདི་ནང་ནས་བཤད་ཀྱི་ཟིག་ད་ཁོང་ནས་བཤད་གོ་ནོ་ཅིག་བདེ་འཇགས་ར་འདིའི་སྐོར་ར་རམ་འདེགས་ཡེད་ཆོག་གི་མ་ཟད། ད་ཁིར་ཆོ་གི་ནུས་པ་གལ་ཆེན་འདོན་སྤེལ་ད་དེ་ངས་ཆ་འཕྲིན་ཡང་དག་པ་དང་འགོག་སྲུང་བརྟན་པོ་ཡིན་པ། དེ་ནས་འགལ་བ་བར་ནས་ད་འགལ་བ་ཆི་ཟིག་གི་འགལ་བ་ཡིན་ད་བཤད་མེད་ཀི་ར། ད་ཅིག་མྱི་དང་མྱི་བར་གི་འགལ་བ་ཡིན་གི་ན་འགལ་བ་ཐག་གཅོད་ཡེད་རྒྱུ། ད་འདི་མོ་གི་ཅིག་ཕྱོགས་མང་ང་ཟིག་ག་ཞབས་ཕྱི་འདོན་སྤྲོད་ཡེད་དགོས་ཟེར་གོ་གི་མོ། དེ་ནང་ན་ཡང་ད་ཅིག་ཆ་འཕྲིན་ཡང་དག་པ་དང་འགོག་སྲུང་བརྟན་པོ་ཟེར་གོ་ནོ་འདི་འུ་ཚོ་གི་སྤྱི་ཚོགས་དྲ་ལམ་ར་འདི་བེད་སྤྱོད་ཡེད་གོ་ནོ། ལྷག་པར་དུ་འུ་ཚོ་བོད་ནང་ཡིན་ན་ཅིག་སྐད་འཕྲིན་ར་འདི་སྟངས་འཛིན་ཡེད་རྒྱུ་འདི་ཕྱོགས་ག་གོ་གི་ཡོད་ཀྱི་རེད། ད་དེའི་གསལ་བོ་ཟིག་ཤེས་གི་མི་འདུག་ཁྱེད་དང་ཆ་འཕྲིན་དང་ད་ཆ་འཕྲིན་རེད། ད་ང་ཚོ་དེ་འདྲ་མང་པོ་ཞིག་གིས་ད་དེ་ནང་ཁར་སོང་ད་བརྒྱུད་ལམ་མང་པོ་ཞིག་ད་སྐད་འཕྲིན་རེད། ད་ནང་བཞིན་གི་ད་ལྷག་པར་དུ་ད་གཙོ་བོ་ཅིག་བོད་ནང་ཟེར་ན་སྐད་འཕྲིན་རེད་བ། རེད་རེད། དེ་ཅིག་དེ་ཨ་ནི་ད་དྲ་རྒྱ་དང་དེ་འདྲ་གི་ཐོག་ལ་བདེ་འཇགས་ད་དེ་འདྲ་ཟིན་པ་ལ་ད་གང་ལྟར་ད་གིན་ང་གཉིས་གང་ནས་ཞུས་པ་ནང་བཞིན་ད་ལྟ་ཁོང་ཚོ་གི་མི་མང་ཁོ་རང་ཚོ་གི་ད་ཇེ་སང་ཇེ་བརྗོད་ཟེར་ན་རེད། ཁོ་རང་ཚོ་གོ་སྒྲིག་བྱེད་ཕྱོགས་ཀྱི་མི་མང་པོ་ཅིག་སྤྱི་ཚོགས་ནང་ལ་མར་བཏང་བྱས་ནས་ཨ་ནི་རྦད་དེ་ཁ་སུན་པོ་བཟོ་ཡ་རེད། ད་སུན་བཟོ་ཡ་དང་ཨ་ནི་གསང་བ་སྔོག་ཡ་དང་ད་ཅིག་ཡོད་རེད་བ། ད་ཕྱི་ལོགས་ནས་བལྟས་དུས་ཙམ་པ་ལ་ཨ་ནི་ཁོང་ཚོ་མིང་གི་གྲགས་ཤ་ཡོད། ད་དོན་དངོས་སུ་གི་ཁོང་ཚོ་གི་ཕྱོགས་གང་ཅིའི་ཐད་ལ་མི་ནི་ཉེན་ཁ་ཚ་བོ་ཞེ་པོ་ཞིག་མཐོང་གི་འདུག་ད་དེ་འདི་ཅིག་ཡོད་རེད་བ། སྤྱི་བཏང་ཞིག་ཡོད་རེད་བ། དེ་ཉེན་ཁ་ཚ་བོ་ཞིག་རེད་བསམ་གི་འདུག་དེ་བཞིན་དེ་སྔོན་སྤྱི་ལོ་2008ལོའི་བོད་མིའི་ཞི་རྒོལ་ཆེན་མོ་རྗེས་ནས་བཟུང་བོད་ཀྱི་ས་ཁུལ་གང་སར་སྤྱི་ཚོགས་ཐོག་འཁྱམ་ཡུལ་བྱས་ནས་བསྡད་ཡོད་པའི་ན་གཞོན་ལས་མེད་མང་བོ་བསྡུ་ལེན་བྱས་ཏེ། སྲུང་དམག་བྱེད་དུ་བཅུག་ནས་མང་ཚོགས་ལ་བརྙས་བཅོས་བྱེད་པ་སོགས་ཀྱི་གནས་ཚུལ་མང་བོ་མཐོང་ཐོས་ཡོད་པ་ལྟར། སྡེ་བའི་ཉེན་རྟོག་པ་ཟེར་བ་འདི་རིགས་ནས་མང་ཚོགས་ལ་ཞབས་ཕྱི་ཞུ་གི་ཡོད་ཚུལ་སོགས་མིང་སྙན་མོ་ག་འདྲ་བཏགས་ཀྱང་། མི་སྣ་དེ་འདྲའི་མང་བོ་མང་ཚོགས་ནང་བཞག་ནས་གསང་ཉུལ་ལྟ་བུའི་ལྟ་རྟོག་བྱེད་མཁན་དུ་གྱུར་བ་དེས་སྤྱི་ཚོགས་ནང་གི་འགལ་རྫས་ལྟ་བུ་ཆགས་སྲིད་པའི་སེམས་འཚབ་ཡོད་པའི་སྐོར་ཁྲི་སྲོང་རྡོ་རྗེ་ལགས་ཀྱིས་གསུངས་སོང་། དེ་བཞིན་གོང་བརྗོད་མཚོ་སྔོན་གྱི་གཞུང་འབྲེལ་གསར་འགྱུར་ནང་། ཞིང་ཆེན་ཡོངས་ཀྱི་སྡེ་བའི་ཉེན་རྟོག་པ་དེ་དག་ནས་ཉེན་རྟོག་པར་རོགས་རམ་བྱས་ཏེ། བདེ་སྐྱོང་ཉེན་ཟོན་སྐོར་ཞིབ་དང་བདེ་འཇགས་འགོག་སྲུང་དྲིལ་སྒྲོག་དང་། དེ་བཞིན་གྱོད་དོན་ཐག་གཅོད་སོགས་བྱས་ཚུལ་གྲངས་འབོར་མང་བོ་ཞིག་ལུང་འདྲེན་བྱས་ཡོད་ཀྱང་། སྡེ་བའི་ཉེན་རྟོག་པ་དེ་དག་སློབ་གྲྭ་ཁག་ནས་སློབ་མཐར་ཕྱིན་པའི་སློབ་མ་ཡིན་ནམ། ཡང་ན་མང་ཚོགས་ཁྲོད་ནས་བསྡུ་ལེན་བསྐོ་གཞག་བྱས་པ་ཡིན་ནམ། ཡོང་ཁུངས་དེ་དག་གང་ཡིན་གནས་ཚུལ་ནང་གསལ་ཁ་མེད་པ་རེད། ཡང་གོང་ནས་བརྗོད་པ་བཞིན། སྡེ་བའི་ཉེན་རྟོག་པ་དེ་དག་གི་ལས་ཀའི་ཆ་ཤས་ཤིག་ནི་ཆ་འཕྲིན་ཡང་དག་པར་འགོག་སྲུང་དོ་དམ་བྱེད་དགོས་པ་དེ་ཡང་ཆགས་ཡོད་པ་གནས་ཚུལ་ནང་བཀོད་པ་ལྟར། དེས་ན་བོད་ཁུལ་དུ་དར་ཁྱབ་ཆེ་བའི་སྐད་འཕྲིན་སོགས་སྤྱི་ཚོགས་དྲ་གནས་ཁག་གི་དངོས་གནས་དམ་དྲག་དང་སྟངས་འཛིན་རྟོག་ཞིབ་བྱེད་སྟངས་དེ་ག་འདྲ་ཞིག་ཆགས་ཡོད་དམ་ཞེ་ན། ཁྲི་སྲོང་རྡོ་རྗེ་ལགས་ཀྱིས་འདི་ལྟར་གསུངས་དོན། ད་དེ་སྐད་འཕྲིན་གྱི་མ་ལག་ཚོ་ལ་ཁོང་ཚོ་གི་ཞིབ་དཔྱད་བྱས། ད་ཞིབ་དཔྱད་བྱས་ལབ་ན་ད་ཁ་ལ་འོ་ངས་ཁ་ལྟ་གི་མཐོང་གི་འདུག་ལབ་ན། ཁོང་ཚོ་གི་གལ་སྲིད་མི་གཅིག་དམིགས་སུ་ཟིན་པ་ཡིན་ན་ཁོང་ཚོ་གི་ཚ་ཡ་ལས་སླ་བོ་རེད་བསམ་གི་འདུག་དམིགས་སུ་མ་ཟིན་པ་ཡིན་ན་ཨ་ནི་དེ་འདྲ་གི་ལས་སླ་བོ་ཅིག་ནས་ཟིན་ཡ་དེ་ཅིག་ཁག་པོ་རེད་བསམ་གི་འདུག་དེ་དང་རེད་བ། རེད་རེད། གཅིག་དེ་རེད་བསམ་གི་འདུག་ཨ་ནི་གཉིས་པ་དེ། ཁ་པར་བལྟས་པ་ཡིན་ན་དེ་སྐད་འཕྲིན་དེ་འདུག་དེ་བདེ་འཇགས་ཚ་ཡོད་རེད་བསམ་གི་འདུག་ཁོང་ཚོས་ཅིག་ལྟ་ཡ་ཉན་ཡ་ལ་རེད་བ། ད་ང་རང་བསམ་ཚུལ་ཅིག་ཡིན་ད། རེད་རེད་རེད། དང་ད་ལོ་ཨ་ནི་རྩེ་ཁོག་ཏུ་བ་དང་དུ་བ་ལས་ཁོང་ཚོ་སྐད་འཕྲིན་ཚོགས་པ་གི་ཚོགས་གཙོ་དེ་ཚོགས་ར། རེད་རེད། ཚོ་ཁོང་གིས་ནི་ཨ་ནི་ཕ་གི་ད་བཤད་གི་འདུག་ཕྱི་ནང་འགྲོ་ཅིག་གུ་ད་ཟབ་སྦྱོང་འགྲོ་ཟེར་ད་སྐད་ཆ་འགྲོ་བཤད་དེ་འདྲ་བྱེད་གི་འདུག་རེད་རེད། ད་འདི་ཚོ་བྱས་ཨ་ནི་ཁོང་ཚོ་གི་འཆམ་མཐུན་ངང་ལ་ད་དོགས་པ་ཞེ་པོ་བྱེད་གི་ཡོད་རེད་བ། ཆོག་མཆན་བཅུག་དགོས་བ་མ་ཚོགས་སྔོན་ལ་ཟླ་བ་2་ཙམ་ལ་ནི་ཁོང་ཚོ་རྦད་དེ་སྒོ་དམ་པོ་ཞེ་པོ་བྱས་སོང་ཨ། དེ་ཚོ་ང་ཚོ་དངོས་ཡོད་གནས་ཚུལ་ཅིག་མཐོང་བསྡད་རྒྱུ་འདྲ་བོ་ཅིག་རེད། འདི་བསམ་གི་འདུག་ད་ལྟ་ཁྱེད་རང་གོང་ནས་ཞུ་ཡ་དེ་ཚོ་ངས་ལོ་གཅིག་དེ་ཧ་གོ་མ་སོང་། ཡིན་ན་ཡང་ཕྱི་ཚུལ་བསམ་བློ་བཏང་བ་ཡིན་ན་ད་ལྟ་འཆམ་མཐུན་སྒང་ལ་ཁོང་གིས་ད་ཡོད་གི་རྩ་འགྲིག་སྟོན་བྱས་ནས་ཐབས་ཤེས་ད་བྱེད་གི་ཡོད་རེད་བསམ་གི་འདུག་ར། ཁ་པར་དེ་ཚོ་འཇུ་ཡ་ལས་སླ་བོ་ཞིག་ཡོད་རེད། ཁོང་ཚོས་ཁ་པར་དེ་ཚོ་ཡག་པོ་ལམ་སང་འཇུ་ཐུབ་གི་འདུག་ཨ། ཁ་པར་ཡ་ཁ་པར་བཏང་གི་ན་མ་ཁ་པར་བཏང་གི་ན་དེ་ཚོ་ཉན་ཡ་ལ་ཁོང་ཚོ་གི་ཐབས་ཤེས་ཡག་པོ་ཡོང་གི་ཡོད་རེད། ཡིན་ན་སྐད་འཕྲིན་དེ་ངས་བསམ་བྱས་པ་ཡིན་ན་སྐད་འཕྲིན་རང་གི་ཐོག་ནས་ཅིག་གི་ཁ་སོ་ད་གནས་ཚུལ་ཡར་བཏང་མར་བཏང་བྱས་ནས་ཁ་ཤས་ཁ་ཤས་མ་གཏོགས་གཞན་པ་དེ་འདྲ་གནས་ཚུལ་ཆེན་པོ་ཞིག་ར་བྱུང་མ་སོང་ཨ། ལས་སླ་བོ་མེད་གི་མེད་འགྲོ། དེས་ན་ད་ལྟ་འདས་མ་ཐག་པའི་སྤྱི་ལོ་2017ལོར་བོད་ནང་གི་སྐད་འཕྲིན་སོགས་དྲ་ལམ་དམ་དྲག་གི་གནས་སྟངས་སྔོན་མ་ལས་སྡུག་ཏུ་སོང་ཡོད་དམ། ཡང་ན་ཅུང་བཟང་དུ་སོང་ཡོད་པ་རེད་ཅེས་དྲིས་པར་ཁྲི་སྲོང་རྡོ་རྗེ་ལགས་ཀྱིས་མུ་མཐུད་དུ་གསུངས་དོན། ད་དེ་2014་15་16་ད་དེ་བོ་དེ་དང་ད་ལྟ་ང་ཚོ་གི་2017་གི་གནས་ཚུལ་ལྟ་བ་ན་ཕལ་ཆེར་གཅིག་པ་འདྲ་ཞིག་མེད་འགྲོ། ད་ས་གནས་ཁ་ཤས་ལ་དེ་ད་ཁ་སང་མི་འགྲོ་དེ་འདྲའི་ད་ཧོབ་ཏེ་སྒང་ལ་མཆོང་དུས་ཙམ་པ་ལ་བཀག་བཞག་དེ་འདྲ་ཡོང་གི་འདུག་ཨ། གཞན་པ་ཁོང་ཚོ་གི་རྦད་དེ་ཁོང་མ་ད་ཆུ་དགོང་དྲ་རྒྱ་རྦད་དེ་ཁོ་རང་རྦད་དེ་བཀག་ཚུགས་ཅིག་བཞག་རྒྱུ་དེ་ཚོ་དེ་ཉུང་བ་མེད་འགྲོ་བསམ་གི་འདུག་ད་དེ་ཕལ་ཆེར་གཏོང་ཐོག་དེ་འདྲ་ཆུང་བ་ཡིན་པ་ཡིན་ན་ཡང་རྦད་དེ་བཀག་དེ་རེད་ཐུབ་ཀྱི་ཡོད་ས་མ་རེད་བསམ་གི་འདུག་ཅིག་རྒྱལ་སྤྱིའི་གནས་ཚུལ་དེ་འདྲ་གི་ཐོག་ནས་བསྟན་དགོས་ས་དེ་འདྲ་མང་པོ་ཡོད་རེད་བ་ཡ། རེད་རེད། ངས་ནི་དེ་འདྲ་འགྲོ་ཟེར་བ། གཅིག་དེ་རེད་ཤག་ཨ་ནི་གཉིས་པ་ད་ལྟ་ངས་འདི་བསམ་གཏོང་བ་ཡིན་ན་ད་ང་ཚོ་ཅིག་དྲ་རྒྱ་གི་བེད་སྤྱོད་ཅིག་རེད་བ། བེད་སྤྱོད་དེ་སྔོན་མ་ནང་བཞིན་དེ་ཚོ་འདུག་བསམ་གི་འདུག་ད་ཁོང་ཚོ་ཐབས་ཤེས་གང་ཡོད་ཀྱི་ཐོག་ནས་དེ་འདྲ་བྱེད་ཀྱི་འདུག་ཨ། ད་བུ་ཅི་ཤེས་མཁན་དེ་ཚོ་གི་ཡང་ཁོ་ཅིག་གི་བདེ་འཇགས་ཀྱི་ཐོག་ནས་ཅི་ཤེས་ཀྱི་ཡོད་ཀྱི་རེད། ད་ཅི་མ་ཤེས་མཁན་མང་པོ་རོང་འབྲོག་མང་ཚོགས་ནང་ལ་འདི་འདྲ་ལ་བརྙན་པར་ཁྱོན་ནས་མ་བཞག་མཁན་དེ་འདྲ་མང་པོ་ཡོད་རེད་བ། དེ་བཞིན་ནང་ཅིག་སྤྱིར་བཏང་གི་མང་ཚོགས་དེ་འདྲ་གི་ཨ་ནི་ཅིག་ཁ་སོགས་ཆབ་སྲིད་དང་འབྲེལ་བ་ཡོད་རྒྱུ་དེ་འདྲ་དྲ་ཐོག་ཏུ་བ་ལ་སྤེལ་བཞག་གི་འདུག་ཨ། མཚམས་མཚམས་པ་ཧ་མ་གོ་ཡིན་ན་བོད་ནི་དེ་ཧ་གོ་ནི་ན་ཧ་གོ་མ་ཡིན་ནའང་ད་ཁོང་ཚོ་ཡང་ང་ཚོ་ཕ་ཐ་ཟམ་པ་ལ་འོ་ད་ཕ་གི་ལ་དཀའ་ངལ་ཅིག་འཕྲད་ཡོང་འགྲོ་འདྲ་བསམ་དུས་ཙམ་པ་ལ་ནི་ཅིག་ཨོ་སི་ཡིན་རྒྱུ་འགྲོ་དེ་འདྲ་ཡོང་གི་འདུག་དེ་རེད། དེ་འདྲ་ཡིན་ན་ངས་ཀྱི་དེ་ཚང་ན་ཡང་ཅིག་ད་གིན་ང་གཉིས་སྒང་ནས་ཞུ་ཡང་ཅིག་ཆ་ཚང་ལ་ཅིག་སྟབས་ཐོག་མེད་པ་མིན་འགྲོ། དེ་བཞིན་དམ་དྲག་ཡོད་མེད་ལ་མ་ལྟོས་པར་བོད་མིའི་འཛད་སྤྱོད་ཀྱི་གནས་སྟངས་ཅི་འདྲ་ཡིན་མིན་གྱི་སྐོར་ཁོང་གིས་མུ་མཐུད་དུ་གསུངས་དོན། མང་ཚོགས་ཀྱི་ནང་ལོགས་ནས་སྔར་ལས་ལྷག་ག་སྔར་ལས་སྡུག་རུ་འགྲོ་གི་ཡོད་མ་རེད། ངས་ལྟ་ཚུལ་ལྟ་སྟངས་བྱས་པ་ཡིན་ན་ད་ཁོང་ཚོ་ཕ་གི་ལ་ང་ཚོ་གཡག་བཞིན་སྙིང་རྗེ་ཆེ་ཟེར་ཞིག་རེད། དེ་སུ་འདྲ་བོ་ཞིག་རེད། ད་ཁོང་ཚོ་ཕ་གི་ལ་ཐུག་བསྡད་ཙམ་པ་ལ་ད་ཅིག་ཨོ་མེད་འགྲོ་འགྲོ་བསམ་གྱིས་ནས་ཨ་ནི་མཚམས་མཚམས་སུ་ད་ཁོང་ཚོ་གི་ཁ་ལ་ཁོ་ཐུག་གྱོད་དུ་འགྲོ་བ་ཅིག་བེད་སྤྱོད་བཏང་གི་ཡོད་རེད། ད་ང་མ་ཟད་ཀྱི་ད་འདི་ཆང་ཞུ་བའི་ནང་བཞིན་དེ་དེ་རིང་ཁྲིམས་ལ་བཞག་བཞག་པ་ན་སང་ཉིན་ཡང་ཅིག་གི་ཐབས་ཤེས་བྱས་ནས་བྱེད་ཀྱི་ཡོད་རེད། ད་དེ་ཁོང་ཚོ་གི་མངོན་འདོད་འགྲོ་བ། མི་གི་སོ་སོ་གི་ད་འདོད་པ་ཞིག་ཡོད་དུས་ཙམ་པ་དེ་རྦད་དེ་ཁོ་རང་བཙན་པོ་ཁ་ཚོད་བྱས་པ་ཡིན་ན་བཀག་ཡ་ཁག་པོ་འདྲ་བོ་ཞིག་འདུག་ཨ། ང་ཚོ་ཆེ་ཆེ་ཆེན་པོ་ཞིག་མིན་ན་དེ་ཁ་ཚོད་བཀག་ན་དེ་ཚོ་གི་ཁོ་མ་ཤོར་ཡ་འདྲ་བོ་ཞིག་ཡོང་གི་འདུག་ཨ། དེ་ཐབས་ཤེས་ཅིག་མ་བྱས་པ་ཡ་བར་དུ་ཨོ་དེ་བྱེད་དུས་ཙམ་པ་ལ་མང་ཚོགས་ཀྱི་ད་ལྟ་དུས་ཚོད་ཀྱི་ཆ་ནས་ཡིན་པ་ཡ་རེད། དྲ་རྒྱ་གི་དུས་ཚོད་ཡིན་དུས་ཙམ་པ་ལ་དེ་ཚོ་རིགས་དེ་ཏན་ཏན་བཀག་ཐུབ་ཀྱི་མ་རེད་ལ། མང་ཚོགས་ཀྱི་ཡིན་ན་ཡང་ལྷག་པར་དུ་གཞོན་སྐྱེས་དེ་ཚོ་གིས་འདི་རིགས་དེ་ཤུགས་ཆེ་བེད་སྤྱོད་བཏང་གི་འདུག་ཨ། གསན་མཁན་རྣམ་པ། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྗེས་ཁྱེད་ཚོས་གསན་པར་ལྕགས་མོ་མཚོ་གིས་བཀའ་དྲིན་ཆེ་ཞུ་གི་ཡོད། ལེ་ཚན་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས། ད་གསར་འགྱུར་མདོར་བསྡུས་བཤད་རྒྱུ། ཕྱི་ཚེས་6་ཉིན་གྱི་སྔ་དྲོ་སྐྱབས་རྗེ་སྨན་རིའི་ཁྲི་འཛིན་34་པ་མཆོག་གིས་བཞུགས་སྒར་རྡ་རམ་ས་ལ་རུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་ཡོད་ཅིང་། ཁོང་རྣམ་གཉིས་བར་མ་འོངས་བོན་གྱི་བསྟན་པ་འཛིན་སྐྱོང་གནང་ཕྱོགས་ཐད་བཀའ་མོལ་གནང་འདུག་ཕྱི་ཚེས་6་ཉིན་རྒྱ་ནག་གཞུང་གིས་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ནས་རྒྱ་ནག་དང་མཉམ་འབྲེལ་ཐོག་ཨ་རིའི་རང་སྲུང་རིང་ལུགས་ལ་ཁ་གཏད་གཅོག་དགོས་པའི་འབོད་སྐུལ་བྱས་འདུག་ལྷོ་ཀོ་རི་ཡའི་ཁྲིམས་ཁང་གིས་སྲིད་འཛིན་ཟུར་པ་ཕཱག་གུན་ཧེ་གིས་ཡུལ་དེའི་སྒོར་མོ་དུང་ཕྱུར་20་ལྷག་ལྐོག་རྔན་བླངས་པའི་ནག་ཉེས་བཙུགས་ནས་ལོ་24་བཙོན་འཇུག་ཁྲིམས་ཐག་བཅད་འདུག་བརྩེ་བའི་ཉན་མཁན་རྣམ་པ་ཚོ། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཏན་དུ་རྟེན་གཞི་བྱས་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐེངས་འདིའི་ལས་རིམ་ཁག་རྒྱང་སྲིང་ཞུས་ཚར་བ་ཡིན། རྣམ་པ་ཚོས་ང་ཚོའི་རླུང་འཕྲིན་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.